བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚང་མ་ལ། ཨ་ནི་སླར་ཡང་བྱོན་པ་ལེགས་སོ། ད་ལྟ་ལ་ནས་ད་དེ་རིང་དང་དེ་ཞོགས་པ་ནས་དེས་མེ་ཏོག་ཨ་ནི་སང་ཉིན་གནངས་ཉིན་ག་རེ་ལ་སངས་རྒྱས་ཀྱི་དུས་ཆེན་བརྩི་གི་འདུག་ལ། ཁོང་རྣམ་པ་དེ་ལ་ང་རང་ཚོ་བཞི་པ་ས་ག་ཟླ་བ་ཁོང་རྣམ་པ་བཞི་པ་ས་ག་ཟླ་བ་དེ་ཟླ་བ་གཅིག་སྔོན་ལ་བཏང་ནས་དེ་གི་ཆེད་དུ་བཏང་གི། ཅི་ད་ང་རང་ཚོ་ད་གང་བཟོ་ཤེས་མི་འདུག་དེ་ཡིན་ན་ཡང་ཁོང་རྣམ་པ་ཡང་ཆོས་ཚོགས་ཀྱི་སྦྱིན་བདག་ཨ་མ་དང་ཁོང་རྣམ་པ་ཅིག་བཟོ་ཡི་འདུག་ར། སུ་ལ་དེས་རོགས་འགྲོ་འགྲོ་ཨ་ནི་ལྟད་མོ་འགྲོ་ལྟ་ཡིན། དེས་ད་ག་འདྲས་བཟོ་ཡི་འདུག་ང་རང་ཚོ་ཅི་ལ་ཁག་འགྲོ་བྱེད་དགོས་འདུག་འོ་དེ་བརྙན་ཐུང་ཅི་དང་རིང་པོ་འགྲོ་མེད་ར། དེས་ཐུང་ཐུང་འགྲོ་བཟོས་ཡོད། དེ་ན་དེ་ཡང་ད་ལྟ་ཁྱེད་རྣམ་པ་ལ་ངས་སྤྱན་འབུལ་ཞུས་ཆོག་ལགས་སོ། དེ་ནས་གཟིགས་ཞིབ་གནང་ང་། ཡ་ཡ་ཡ། ཚང་མ་སང་ཉིན་ཆེད་དུ་གྲ་སྒྲིག་སང་ཉིན་ད་མེ་ཏོག་བཟོས་ནས་འདུ་ཁང་ཡར་ཁང་ལ་མེ་ཏོག་བཟོས་རེད་དོ་ལ། ཨ་ནི་ཕྱི་ནང་མི་འདི་ད་ན་གྲ་སྒྲིག་བྱས་ཏེ་ཤ་སྙིང་ཆེ་ཆ་ཚང་སང་ཉིན་ཆུ་ཚོད་8པ་9པ་ལ་མེ་ཏོག་སླེབས་ཀྱི་རེད། ཨ་ནི་དེ་ལ་ཚང་མ་གྲ་སྒྲིག་སྙིང་རྗེ་དེ་རིང་ཁོ་རང་ཚོ་གསུམ་རེད་ཤག་སང་ཉིན་མི་མང་པོ་སླེབས་ཀྱི་རེད། དེ་ལ་གྲ་སྒྲིག་བྱེད་ཀྱི། ཁོ་ཚོ་སྐད་ནི་ཧ་གོ་མི་འདུག་ད་དེ་ལ་དེ་ནས་དེ་ཤ་ཡོད་ན་དེ། ཡིན་ད། ཨ་མ་དེ་སྐད་ཅ་ལག་རྒྱབ་བཟོས་སོང་། ཆ་ཚང་ཁོང་ཚོ་སང་ཉིན་ཡང་མི་ཡོང་ན་བཟོས་ཆོག་ཆོག་དེ་ག་ས་ཏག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 ་ལ་བྱེད་ཀྱི་འདུག་ཇ་མཛོད་དང་དེ་ཚོ་བྱས་ནས་ཕ་གི་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཆ་ཚང་དེ་ས་དང་དེ་ལ་སྒྲིག་བྱེད་ཀྱི་འདུག་ཨ་ནི་དེ་སང་ཉིན་ཁོང་ཚོ་མེ་ཏོག་གི་དེ་ཡིན་ས་རེད། ག་རེ་ག་རེ་བྱེད་ཀྱི་ཡོད་མེད། Showing, showing, showing. Preparing. We're preparing flowers. Preparing flowers, yes. For tomorrow. Yeah. We have 165 pieces. 75. 175, yeah. And then another five bigger one. We sell cheaper so everybody can offering. So tomorrow, hard work. ཨོ་ཁེ་ལ། Thank you. 加油。 ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཉིན་གུང་ཆུ་ཚོད་3པ་ཁ་ལ། དེ་རེད་དོ་དེ། ངང་ལ། དེ་ད་ང་ཚོ་རྒྱ་གར་ལ་རག་གི་རེད་བ། ཁོང་ཚང་ཕ་རའི་བྱེད་ཤག་ད་རུ་ལ། སྙིང་རྗེ་དེ་ཨ་མ། ཁྱེར་དུ་ང་ཚོ་ལ་ད་ན། ཁོང་ད་ངས་ལས་ཀ་ལས་དེ་ར་དེ་ལ། Delicious. Delicious. Good. Very delicious. ཐུགས་རྗེ་ཆེ། Thank you. Ni fried banana is very delicious. Oh. Fried banana. Okay. Very delicious. This pisang goreng, we call pisang goreng. Pisang goreng. Yes. This pisang goreng Kalimantan. Kalimantan. ད་ལྟ་མེ་ཏོག་ལོ་མ། ཡ་དེ་ནི་བ་ད་ལྟ་ཨ་ནི་མ་ཚུགས་ཟེར་ཡ་འཇོག་གི་འདུག་མེ་ཏོག་མང་ཙམ་ད་སང་ཉིན་གནངས་ཉིན། Where's the ruskus? Kan ruskus on John. Galaira? མེ་ཏོག་བཟོ་བཞིན་པ་རེད་ད་ན། ཨེ་ནས་ཕྱིན་སོག་པར་ད་ན་འདི། ཆ་ཚང་བཟོས་རེད་ད་འདི།